ལགས་སོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་རིང་སློབ་ཚན་ཡང་བསྐྱར་ངོ་སྤྲོད་བྱེད་ཡ་དེ། ང་ཚོ་ཨང་རྩིས་ཀྱི་ནང་ལོགས་ལ་དབྱིབས་རྩིས་ར། ཇོ་མེ་ཊི་རི་འདི་སྐོར་ལ་རྨང་གཞི་འདྲ་བོ་གལ་ཆེ་ཤོས་ཁ་ཚ་གནད་འགག་བཞི་ཅིག་ཡོད་རེད། འོ་དེ་ངོ་སྤྲོད་བྱེད་ཡ་ཡིན། བརྗོད་གཞི་བཞི་དེ་ག་རེ་ལབ་ན། དང་པོ་དེ་ཚེག། པོའིན་ཊི་ལབ་ཡ་ཅིག་ཡོད་ར། འོ་དེ་བྱས། ཨ་ནི་བརྗོད་གཞི་གཉིས་པ་དེ་ཐིག། ལའིན། ད་ནང་བཞིན་གསུམ་པ་དེ་ཐིག་དུམ། ལའིན་སེག་མེན་ཊི། ཨ་ནི་བརྗོད་གཞི་བཞི་པ་དེ་གཟེར། རེ། ད་འདི་བཞི་དེ་ག་རེ་ལབ་ན། རྨང་གཞི་དུ་མ་སོང་ནས་གཙོ་བོ་ད་གཞི་རྟེན་ཇོ་མེ་ཊི་རི་ལབ་ནས་དབྱིབས་རྩིས་ནང་ལོགས་ལ་གཞི་རྟེན་ས་བཞི་དེ་རེད་བ། བྱས་ཙང་ད་འདི་བཞི་དེ་ངོ་སྤྲོད་དུམ་བདེ་བོ་སྟབས་བདེ་བོ་བྱས་མགྱོགས་པོ་མགྱོགས་པོ་ཅིག་བྱས་ཡིན། ཐོག་མ་དེ་ལ་ང་ཚོའི་བརྗོད་གཞི་དང་པོ་དེ་ག་རེ། ཚེག་རེད་བ། ཚེག་ལབ་དུས་ཙམ་པ་ང་ཚོ་བོད་ཡིག་ནང་ལ་ཚེག་ལབ་དུས་དཔེ་ལས་སླ་པོ་ཆགས་ཚར། ང་ཚོ་དབུ་ཅན་བྲིས་དུས་ཚེག་ཐུང་ཚབ་ལ་ཚེག་ཅིག་བྲིས་ཡོད། འདིར་རང་བཞིན་ཅིག་ཡོད་ར། བཟོ་ལྟ་དེ་འདྲ་བོ་ཅིག་ཡོད། ད་ང་ཚོ་ཚེག་ལབ་ཡ་འདི་ད་མཚན་ཉིད་འདྲ་བོ་ཅིག་བཞག་ཡའི་ཐབས་ཤེས་བཏང་བས་ན། ང་ཚོ་ནང་ཆོས་ནང་ལོགས་ལ་སློབ་པ་སློབ་གཉེར་བ་ཚོས་ཚིག་དེ་འདྲ་ཅིག་བེད་སྤྱོད་བཏང་གི་འདུག་ཕྱོགས་ཀྱི་ཆ་མེད་ལབ་ཡ་ཅིག་ར། དེ་ཡིན་རྒྱུ་ག་རེ་ལབ་ན། ནོ་ཌའི་མེན་ཤན་ར། དེ་ལབ་དུས་ཁོ་ལ་རིང་ཐུང་ཡང་ཡོད་མ་རེད། ཁ་ཕྱོགས་ཡང་ཡོད་མ་རེད། Has no length, has no direction. དེ་གཉིས་གཉིས་ཆ་མེད་རྒྱུ་ཅིག་ལ་ཕྱོགས་ཀྱི་ཆ་མེད། ད་ཁོ་དེ་འདྲས་ཅིག་ཚོར་ཐུབ་ར། ཡིན་ནའི་བྲིས་བྲིས་སྟོན་ཐུབ་ཡ་ཅིག་ཧ་ལམ་ཁག་པོ་རེད། དཔེ་ཆ་བཞག་ན་ཁྱོད་རང་དེ་ནས་ཅ་ལག་ཅིག་ཡར་གནམ་ལ་གཡུག་ནས་ཡར་ཐུག་ཙམ་བྱས་མ་དེ། དེ་ཐུག་ཙམ་བྱེད་ས་དེ། རྩེ་ཐུག་ས་མཐོ་ཤོས་ཐུག་ས་ཅིག་ཡོད་ར། འདི་འདྲའི་འདྲ་བོ་ཅིག་ལ་ང་ཚོས་ག་ལབ་རེད། ཚེག་ལབ། ཚེག་འདི་འདྲའི་འདྲ་བོ་ཅིག་དཔེ་སྟོན་དགོས་བྱུང་ཁག་པོ་ཅིག་རེད། ཡིན་ནའི་ང་ཚོ་མཚོན་རྟགས་འདྲ་བོ་ཨང་རྩིས་ནང་ལོགས་ག་འདྲས་ལབ་ན། ཚེག་དེ་ག་ནམ་རྒྱུན་ག་རེ་ལབ་ན། མཚོན་རྟགས་དེ་ཚེག་ཅིག་རེད་ལ། ཚེག་དེ་ཨིན་ཇིའི་ནང་ལོགས་ལ་ཌོཊ་ལབ་ར། ཕུལ་སི་ཊོབ། ད་འདི་འདྲའི་འདྲ་བོ་ཅིག་དཔེ་མཚོན་བཞག་པར། ད་ཚེག་ཆེ་ཆུང་འདྲ་མང་པོ་ཡོད་ར། དེ་ཚོ་བཞག་ཞུ་ར། ཡིན་ན་ཡང་ཚེག་ག་ཅིག་མིང་སྤྲད་དེ་ག་དུས་ནས་ཨིན་ཇིའི་ཡི་གེ་ག་རེ་སྤྲད་དགོས་ལབ་ན། ཡི་གེ་ཆེ་བ། ཀེ་པི་ཊལ་ལེ་ཊར། ཡི་གེ་ཆེ་བ་དེ་མ་གཏོགས་ཆུང་བ་དེ་བེད་སྤྱོད་བཏང་ཆོག་མ་རེད། ད་ག་ནང་བཞིན་ཡི་གེ་དེ་ཐེངས་གཅིག་ལས་མང་བ་བེད་སྤྱོད་བཏང་ཆོག་གི་ཡོད་མ་རེད། དཔེ་ཆ་རི་མོ་གཅིག་ནང་ལོགས་ཟུར་གསུམ་ཡིན་ན་ཚེག་གསུམ་ཡོད་ར། གསུམ་ཆ་ལོ་མིང་ལོགས་ཀ་ལོགས་ཀ་བཏགས་དགོས་ཀྱི་ཡོད་རེད་མ་གཏོགས། ཚེག་དེ་མིང་དེ་ཚང་མ་ལོག་ལ་ཨེ་ཨེ་ཨེ་ལབ་ནས་བསྐྱར་ཟློས་ཡང་བསྐྱར་བྱེད་ཆོག་གི་མ་རེད། ཐེངས་མ་གཅིག་ལས་ལྷག་བེད་སྤྱོད་བཏང་ཆོག་གི་མ་རེད། ཨེ་ཐེངས་མ་གཅིག་བེད་སྤྱོད་བཏང་ན་གཞན་པ་དེ་ལ་བི་སི་བྱས་ནས་ལོགས་ཀ་བཏགས་དགོས་ཡ་དེ་ངེས་པ་བྱེད་རོགས་བྱེད། གཉིས་པ་དེ་ཐིག། ཐིག་གི་མཚན་ཉིད་འདྲ་བོ་ནི་ཕྱོགས་ཀྱི་ཆ་གཅིག་ལབ་ནས་འགྲིག་འདུག་ར། ཌའི་མེན་ཤན་གཅིག་ཡོད་ཀྱོག། འོ། ཐིག་འདྲ་བོ་ཁ་ཐུག་འདྲ་བོ་དེ་ནས་བྱེད་ར་བ། ཐིག་གི་མཚོན་རྟགས་དེ་ཡང་ང་ཚོ་ག་འདྲས་བྱེད་ཡོད་ལབ་ན། ཁ་ཐུག་ཡོད་ཡིན་པ་གང་ཞིག་ལ། ཁོ་མཐའ་གཉིས་ལ་ག་རེ་རེད། མདའ་ཆུང་ཆུང་གཉིས་བྲིས། ད་མཚོན་རྟགས་ལ། མདའ་གཉིས་དེ་གོ་བ་ག་རེ་གཏོང་བ། འདི་ནས་མར་ད་དུང་མུ་མཐུད་ནས་འགྲོ་གི་རེད། མཐའ་ཡོད་མ་རེད། རྫོགས་མཐའ་མེད་པ་དེ་མཚོན་དགོས་པ་རེད། དེ་ལ་ཡང་མིང་ལབ་ནས་རེད། རྟགས་ཕྱོགས་ལ་བྲིས་སྟངས་བྲིས་སྲོལ་གཉིས་ཡོད་རེད། ཡི་གེ་ཆུང་བ་བྲིས་ན་ག་དུས་ཡིན་ནའི་ཨིན་ཇིའི་ཡི་གེ་ཆུང་བ་དེ་འདྲའི་གཅིག་བེད་སྤྱོད་བཏང་གི་རེད། དཔེ་ཆ་ངས་འདི་ལ་ཨེལ་བེད་སྤྱོད་བཏང་འདུག། ཨིན་ཇིའི་ཡི་གེ་ཆུང་བ་ཨེལ་བྱེད་དགོས་བྱས། ཡང་ན་ཚེག་གཉིས་བེད་སྤྱོད་བཏང་ན་ཚེག་སླེབས་སོང་ན་ག་རང་བཞིན་གྱི་ཡི་གེ་ཆེ་བ་ཆགས་འགྲོ་ར། ཨེ་བི་བྱས། ཡིན་ནའང་ཨེ་བི་དེའི་སྒང་ལ་ག་རེ་དགོས་རེད་ལབ་ན། སྒང་དེ་ལ་ཐིག་གཅིག་བྱས། ཐིག་གི་གཉིས་མཐའ་ལ་ག་རེ་ཡོད་རེད། མདའ་གཅིག་བྲིས་དགོས་རེད། མདའ་དེ་བྲིས་སོང་ན་ཨ་ནི་འདི་ག་རེ་སྟོན་དགོས་རེད་ལབ་ན། རྫོགས་ཡ་མེད་རྒྱུ་ཁ་ཐུག་འདྲོང་པོ་འགྲོ་ཐུབ་ནས་ཀྱི་དེ་འདྲས་ཅིག་ལ་ང་ཚོའི་ཐིག་གི་མཚོན་རྟགས་དེ་རེད། གསུམ་པ་དེ་ཐིག་དུམ། ཐིག་དུམ་ལབ་ཡ་དེ་ག་རེ་ལབ་ན། ཐིག་དུམ་ནི་ཐིག་གི་ཆ་ཤས་ཤིག་ཡིན་ལབ་རེད་བ། དེ་ལབ་དུས་ཙམ་པ་ང་རང་ཚོ་ད་ལྟ་འདི་སྔོན་ལ་ངོ་སྤྲོད་བྱས་སོང་བ། ཐིག་ལབ་ན་འདི་ཅིག་ཡོད་རེད་བ། ཐིག་གི་ཆ་ཤས་དེ་ནས་ད་དཔེ་ཆ་ངས་འདི་ལ་ཨེ་བི་ལ་ཐིག་ཞིག་སྤྲད་དོ། ཐིག་འདི་ནས་ཆ་ཤས་ཆུང་ཆུང་ཅིག་གལ་ཏེ་ངས་འདི་ནས་ཨེ་བི་ལ་ཚེག་སེར་པོ་གཉིས་བརྒྱབ་ས་འདི་བར་ཨེ་བི་འདི་གཉིས་བར་ཐག་ཡོད་རྒྱུ་འདི་གཉིས་གཏུབ་ནས་མར་བཀོག་སོང་ན་དེ་མར་ཅིག་སླེབས་སོང་བ། འདི་ང་ཚོ་ག་རེ་ཆགས་རེད་ལབ་ན། ཐིག་དུམ། ཐིག་གི་དུམ་བུ། ཡང་ན་ཐིག་གི་ཆ་ཤས་བྱེད་རྒྱུ་ཅིག་ཡིན་ཙང་ཁོ་ལ་ལའིན་སེག་མེན་ཊི་ལབ་ར། ཁོ་རང་གི་མཚོན་རྟགས་འདི་ག་རེ་ལབ་ན། ཨེ་བི་བྱས་སྒང་ལ་ཐིག་ཡོད་པ་གང་ཞིག་ལ་མཐའ་གཉིས་ལ་མདའ་དེ་ཡོད་རེད་པས་ལབ་ན། མདའ་དེ་ཡོད་མ་རེད། མདའ་དེ་ཡོད་ན་ཐིག་བྱས། མདའ་དེ་མེད་ན་ཐིག་དུམ་བྱ་དགོས་རེད། འོ་ཡ། ད་དེ་རིང་གི་བརྗོད་གཞི་བཞི་པ་ལ་ནི་མཐའ་མ་དེ་རེད། ག་རེ་ལབ་ན་གཟེར། གཟེར་ལབ་ཡ་དེ་ང་ཚོ་རེ་ལབ་རེད་བ། རེ་ལབ་ཡ་དེ་ཡང་ག་རེ་ལབ་ན། ངས་ག་ལ་ཡི་དེ་གཟེར་ཡང་ཐིག་གི་ཆ་ཤས་ཤིག་ཡིན། ཐིག་གི་ཆ་ཤས་རེད་ལབ་དུས་ཙང་ཁོ་ཐིག་ནས་མར་ཕྱིན། དཔེ་ཆ་ཐིག་དེ་ནས་ཨེ་བི་དེ་ནས་མར་ཆུང་ཆུང་ཅིག་མར་བཀོག་སོང་ན་འོ་སླེབས་སོང་། འོ་དེ་འདྲའི་ཅིག་ལ་ང་ཚོས་གཟེར་ལབ་འོ་རེད། གཟེར་དེ་ལ་ག་རེ་ལབ་ན་ཁོ་ལ་ ད་གིན་ཐིག་དུམ་དང་ཐིག་དང་འདྲ་གི་མ་རེད། ཐིག་དུམ་དང་ཐིག་ལ་ཁ་ཕྱོགས་ཡོད་མ་རེད། ཡིན་ན་ཡང་གཟེར་དེ་ལ་ཁ་ཕྱོགས་ཡོད་རེད། དཔེ་ཆ་བཞག་ན་ཨེ་ལབ་ཞིག་འདུག་བ། དེ་ལ་ཨེ་ལབ་དེ་རྩེ་ལ་མདའ་འདུག་བས། མདའ་མི་འདུག་བ། དེ་ལབ་དུས་ཁོ་འགོ་བཙུགས་ས་དེ་ཨེ་ཡིན་ལབ་པ་རེད། བི་དེ་ནས་མར་ཕར་ཕྱོགས་དེ་ལ་མདའ་འདུག་བ། དེ་ནས་མར་རྫོགས་མཐའ་མེད་ལབ་པ་རེད། འདི་ལབ་དུས་ཙམ་པ་མཚོན་རྟགས་ཐོག་ནས་བྲིས་སོང་ན་ང་ཚོ་ག་རེ་ཨེ་དང་བི་བྲིས། འདི་སྒང་ལ་ཐིག་ཡོད་པ་གང་ཞིག་ལ་མདའ་འདི་ཨེ་སྒང་བྲིས་ཡོད་མ་རེད། ག་རེ་སྒང་ལ་བྲིས་དགོས་རེད་ལབ་ན་བི་སྒང་ལ་བྲིས་དགོས་རེད། གང་ལབ་ན་ཨེ་སྒང་བྲིས་སོང་ན་ཨེ་འདི་འགོ་བཙུགས་ས་འདི་མིན་པ་བྱེད་དགོས་རེད། བྱས་ཙང་ཨེ་འདི་འགོ་བཙུགས་ས་ཡིན་ཙང་ཁོ་ཕྱོགས་འདི་ལ་མདའ་བྲིས་ཡོད་མ་རེད། འོ་འདི་འདྲས་བྱས། ད་ང་ཚོ་འདི་གི་རྗེས་ལ་རྟགས་ཀྱི་གཟབ་ནན་བྱེད་དགོས་ཡ་ཁ་ཤས་ཅིག་ཡོད་རེད་བ། འདི་ག་རེ་ཡིན། ཕྱོགས་ཀྱི་ཁྱད་པར་ཡོད་སྐྱོ་ཞིག་དང་མེད་སྐྱོ་ཅིག་ཡོད་རེད་བ། དེའི་བར་དཔེ་བཞག་ན་ཐིག་འདྲ་བོ་ཡིན་ན། ཐིག་དེ་ལ་ཕར་ཕྱོགས་ཐིག་རི་མོ་ཨེ་བི་ལབ་ཡ་དེ་ལ་ཨེ་བི་མདའ་བྲིས་ནས་འགྲིག་རེད། བི་ཨེ་ཁོ་གཉིས་གོ་རིམ་འཁྲུག་གནས་ཁྱད་པར་བཟོ་གི་མ་རེད། ག་རེ་འདི་གཉིས་དོན་དག་ག་རེ་རང་རང་ནས་སོ་སོ་རང་འཇགས་གནས་དེ་བར་ཁྱད་པར་བཟོ་གི་ཡོད་མ་རེད། ད་ག་ནང་བཞིན་ཐིག་དུམ་ཡིན་ནའི་ཕར་ཕྱོགས་སྤྲད་སྐྱོ་ཨེ་བི་དེ་ལ་ཨེ་བི་བྲིས་ནས་འགྲིག་གི་རེད། བི་ཨེ་བྲིས་ནས་འགྲིག་གི་རེད། ཁྱད་པར་ཅི་ཡང་མེད། དེ་གཙང་མ་ཆགས་སོང་བ། ཡང་མཐའ་མ་དེ་ལ་གཟེར་ལབ་ཡ་དེ་ལ་ཁྱད་པར་ཏོག་ཙམ་ཡོད་རེད། དཔེ་ཆ་བཞག་ན་ཨེ་ནས་བི་བར་དུ་གཟེར་དང་བི་ནས་ཨེ་བར་གཟེར། དེ་གཉིས་བར་ཁྱད་པར་ཡོད་རེད། དེ་གཉིས་ཁྱད་པར་ག་རེ་བྱས་ནས་ཡོད་རེད་ལབ་ན། གཅིག་ལ་ཨེ་ནས་བི་ལ་འགྲོ་གི་རེད། ཕར་འགྲོ་བ་དང་གཅིག་པ་རེད། གཞན་པ་འདི་བི་ནས་ཨེ་ལ་འགྲོ་གི་རེད། འདི་ལབ་དུས་ཙམ་པ་ཁོ་གཉིས་ག་རེ་ལབ་ན། ཁ་ཕྱོགས་འདི་ལོགས་ཀ་བྱེད་དུས་ཙམ་པ་ཁོ་གཉིས་ལ་ཁྱད་པར་ཡོད་རེད། འདི་བྱས་ནས་ཁོ་རང་གཉིས་ཆ་ལ་ཁྱད་པར་ཡོད་པའི་རྒྱུ་མཚན་ག་རེ་འདུག་ལབ་ན། གཅིག་གི་འགོ་བཙུགས་ས་དེ་ཨེ་རེད་ཤག་གཅིག་གི་འགོ་བཙུགས་ས་དེ་བི་རེད་དོ། བསླབ་གཞི་དེ་གྲུབ་སོང་། ཚང་མ་ཐུགས་རྗེ་ཆེ།